ཡུ་ཀེ་རེན་གྱི་བོད་དོན་རྒྱབ་སྐྱོར་བ་ཁྱིམ་ཚང་ཞིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་ཚེས་31ཉིན་མཇལ་ཁ་ཞུས་ཏེ། ཡུ་ཀེ་རེན་ནང་དམག་འཁྲུག་སྐབས་རླངས་འཁོར་གདོང་ཐུག་རྐྱེན་པས་འདས་གྲོངས་སུ་གྱུར་བའི་ཕྲུ་གུའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་ཞུས་ཡོད་པ་རེད་འདུག། Our son died one month ago. ང་ཚོའི་གྲོང་ཚོ་དེ་ཡུ་ཀེ་རེན་གྱི་རྒྱལ་ས་ཀེ་ཡིབ་དང་ཉེ་བའི་ས་ཞིག་ལ་རེད། ཡུ་ཀེ་རེན་ནང་ཨུ་རུ་སུས་བཙན་འཛུལ་བྱས་པའི་ཟླ་བ་དང་པོ་དེའི་ནང་ང་ཚོའི་གྲོང་ཚོ་དེ་བཙན་འཛུལ་བྱས་ཚར་བ་རེད། དེ་རྗེས་ངས་རང་གི་བཟའ་ཟླ་དང་བུ་མོ་བུ་བཅས་ཁོ་ཚོ་གསུམ་དམག་འཁྲུག་ནང་གོད་ཆག་མི་ཡོང་ཆེད་པོ་ལན་ཌི་ལ་བསྐྱལ་བ་ཡིན། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་དམག་འཁྲུག་དེ་རྐྱེན་པས་ལམ་བར་དུ་ཁོང་ཚོ་བསྡད་སའི་རླངས་འཁོར་ལ་གདོང་ཐུག་བྱུང་སྟེ་ངའི་བུའི་ཚེ་སྲོག་ཤོར་སོང་། སོང་ཙང་ངེད་ཅག་ནང་མི་ཚོས་༸གོང་ས་མཆོག་མཇལ་ཁ་ཞུས་ཏེ་བུའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུའི་གོ་བསྡུར་བྱས་པ་ཡིན། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་ཏེ་མགོན་པོ་མཆོག་ནས་ང་ཚོའི་བུའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་སོང་ཞེས་འགྲེལ་བརྗོད་གནང་སོང་ལ། དེ་བཞིན་ཨོ་ལེ་ཁ་ཆེན་ཁོ་ལགས་ཁོང་གིས་མུ་མཐུད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡུ་ཀེ་རེན་ནང་ད་ལྟའི་དཀའ་ངལ་ཅན་གྱི་གནས་སྟངས་འདིའི་འོག་ཡུ་ཀེ་རེན་མི་མང་གིས་སེམས་ཤུགས་མ་ཆག་པར་གནས་དགོས་པའི་བཀའ་སྩལ་གནང་མཛད་འདུག། Because Putin don't want to stop, he want to occupy all Ukraine. པུ་ཏིན་གྱིས་དམག་མཚམས་འཇོག་རྒྱུར་འདོད་པ་ཡོད་མ་རེད། ཁོང་ཚོས་ཡུ་ཀེ་རེན་ཡོངས་རྫོགས་དབང་བསྒྱུར་བྱེད་དགོས་བསམ་གྱི་ཡོད་རེད། སོང་ཙང་ཡུ་ཀེ་རེན་མི་མང་གི་རང་དབང་དང་ཞི་བདེའི་ཆེད་ང་ཚོས་འགོག་རྒོལ་བྱེད་ངེས་རེད་ལ། ཡུ་རོབ་ཁྱོན་ཡོངས་ཀྱི་རང་དབང་དང་ཞི་བདེའི་ཆེད་ང་ཚོས་འཐབ་རྩོད་བྱེད་ཀྱི་ཡོད། So we will help Tibetan people after our victory, of course. གཞི་རྩའི་ཨོ་ལེ་ཁ་ཆེན་ཁོ་ཁོང་ཕྱི་ལོ་2006ལོར་བཞུགས་སྒར་དུ་ཕེབས་པའི་སྐབས་ཤིག་ལ། བོད་མིའི་གནས་སྟངས་ཐོག་ལ་ཐོག་མར་རྒྱུས་ལོན་བྱུང་སྟེ། དུས་དེ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་འདུན་པ་བྱུང་བ་ལྟར། ཕྱི་ལོ་2008ལོར་རྒྱ་ནག་ནང་ཨོ་ལིམ་ཕིག་རྩེད་འགྲན་འཚོགས་བཞིན་པའི་སྐབས། ཡུ་ཀེ་རེན་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་མདུན་དུ་བོད་དོན་ཆེད་ངོ་རྒོལ་བྱས་ཡོད་འདུག་ལ། དེ་བཞིན་ཨོ་ལེ་ཀ་ཆེན་ཁོ་ཁོང་དང་ཁོང་གི་བཟའ་ཟླ་ཨོ་ལེ་ཇུ་ལི་ཡ་གཉིས་ཀྱི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་དང་བོད་ཀྱི་གནད་དོན་ཐོག་ལ་ཡང་ཡུ་ཀེ་རེན་ཁུལ་གྱི་ས་གནས་མང་པོའི་ནང་འགྲེམས་སྟོན་གྱི་ལས་འགུལ་ཡང་མང་པོ་སྤེལ་མྱོང་ཡོད་པ་རེད་འདུག། གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད་འདུག་ལ། སྲིད་སྐྱོང་མཆོག་ནས་ཀྱང་ཁོང་རྣམ་པར་འཚམས་འདྲི་དང་ལྷན། ཡུ་ཀེ་རེན་ནང་དམག་འཁྲུག་སྐབས་བྱུང་བའི་གོད་ཆག་མཐའ་དག་གང་མགྱོགས་ཞི་བའི་ཐུགས་གསོའི་སྨོན་ལམ་ཡང་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།